རྨ་ཆུའི་ལྷོ་རྒྱུད་ཀྱི་སོག་པོ། ཡོངས་གྲགས་སུ་རྨ་ལྷོ་སོག་རྫོང་ཞེས་འབོད་པའི་ས་འདི་གའི་གནས་རི་མཐོན་པོ། རྩེ་འདི་རུ་དང་ཐག་ཉེ་བ། མདོ་སྨད་ཀྱི་ཆོས་སྡེ་ཆེན་པོ་བྱང་གཉིས་པ། བླ་བྲང་བཀྲ་ཤིས་འཁྱིལ་གྱི་དགོན་ས་ཐོག་མར་འཛིན་སའམ་འཆད་ཉན་གྱི་རྒྱལ་མཚན་དང་པོ་བསྒྲེངས་ས། ཤ་བོའི་རི་རྩེ་མདོ་ཞེས་པ་འདི་རེད། དེ་རིང་ངས་ཁྱེད་ཅག་ལ་གནས་འདི་གི་དགེ་མཚན་ནམ་ལོ་རྒྱུས་ལྟ་བུའི་སྒོ་ནས་ཁྱེད་ཅག་ངོ་སྤྲོད་སྟབས་བདེ་ཟིག་འབུལ་རྒྱུ་ཡིན་ལ། རྒྱལ་པོ་དཀོན་མཆོག་འབངས་ཀྱི་སྐྱེས་རབས་ལས། ས་རྩེ་བརྒྱད་ལུང་བ་ཕྱོགས་སུ་གྱེས། ལྕེ་འཁོར་ལོ་རྩིབས་བརྒྱད་ཕུབ་པ་འདྲ། མི་ཁྱོད་ཀྱི་མི་མཐུན་སྐྱོབ་པའི་རྟགས། ཞེས་དང་། སྙན་བརྒྱུད་གདམས་པའི་གཏེར་མཛོད་རྗེ་ཤེས་རབ་རྒྱ་མཚོའི་གསུང་འབུམ་དུ། རྩེ་གཞུང་འདི་ས་པདྨ་འདབ་བརྒྱད་དང་གནམ་འཁོར་ལོ་རྩིབས་བརྒྱད་ཀྱི་རྣམ་པར་བཀྲ་བ་དང་། རྩེ་ཆུ་གཡས་སྐོར་དུ་ནོར་བུ་དགའ་བ་འཁྱིལ་བའི་དབྱིབས་སུ་རྨ་ཀླུང་དུ་དལ་གྱིས་འབབ་པ་སོགས་ཀྱི་ས་དཔྱད་བཟང་ཞིང་རྟེན་འབྲེལ་གྱི་ཁྱད་པར་མང་བོ་འཛོམས་པའི་གནས་ཕུན་སུམ་ཚོགས་པའོ། དེ་ལ་དགོངས་ནས་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པའི་རྡོ་རྗེས། དགེ་ལྡན་རྣམ་པར་རྒྱལ་བའི་གླིང་། རྗེ་བདག་ཉིད་ཆེན་པོས་ཕྱག་འདེབས་མཛད་པའི་ལོ་ས་མོ་གླང་ཡིན་པས་ན། ལོ་དེར་གདན་ས་འདི་འདེབས་པའི་སྐལ་འཛིན་མཛད་ཅེས་གསུངས་ཡོད་པ་དང་། ཀུན་མཁྱེན་བླ་མའི་ཞལ་ནས། ཕྱོགས་གང་དུ་ཕྱིན་ཀྱང་ཞལ་བཟང་བ། རྩྭ་ཆུ་འཛོམས་པ། སྐྱིད་ཅིང་བག་ཕེབས་པ། ས་རིས་བཟང་བ་ཀུན་འཛོམས་ཤིག་ལ་རྩེ་གཞུང་ལས་ལྷག་པ་རྙེད་དཀའ། ཞེས་ཡང་ཡང་གསུངས་པ་ཐ་མལ་ཡིད་ཀྱི་ཞེན་ཆགས་དང་ག་ལ་མཚུངས་ཞེས་གདན་རབས་ལྷའི་རྔ་ཆེན་དུ་གསུངས་ཡོད་པ་རེད། གནས་མཆོག་འདི་ཡི་ཆེ་བ་འདི་ཙམ་དང་འབྲེལ་ཏེ། གནས་འདིའི་ཐུན་མོང་མ་ཡིན་པའི་ཆོས་རྒྱལ་རིམ་བྱོན་གྱི་ནང་ནས། ས་སྐྱོང་མི་ཡི་དབང་བོ་རྨ་ཆུའི་ལྷོ་རྒྱུད་སོག་པོའི་རྒྱལ་རབས་དང་པོ། ཆིང་དབང་ཇི་ནང་རྒྱལ་པོ་དང་ཀུན་མཁྱེན་ཆེན་པོ་འཇམ་དབྱངས་བཞད་པ་བླ་དཔོན་རྣམས་ནས་མཚམས་སྦྱོར་མདོར་བསྡུས་ཙམ་ཞིག་འབུལ་བར་བྱ་སྟེ། མ་འོངས་ལུང་བསྟན་ལས། བན་ཛར་བར་མའི་སྤྲུལ་བའི་རྒྱལ་པོ་ཞིག་བོད་ཁམས་དར་ཅིག་བདེ་ལ་སྦྱོར་བ་འབྱུང་། ཞེས་ལུང་བསྟན་པ་ལྟར། གུ་ཤྲི་བསྟན་འཛིན་ཆོས་ཀྱི་རྒྱལ་པོ་དེ་ཡི་སྲས། ཚེ་རིང་ཨེ་ཏི་ཆུའི་སྲས་ཆུང་བ། དགའ་ལྡན་ཨེར་ཏི་ནི་དར་རྒྱལ་པོ་ཤོག་དེའི་སྲས་ཏེ། གདན་རབས་ལྷའི་རྔ་ཆེན་ལས། མཚོ་སྔོན་གྱི་རྒྱལ་ཕྲན་རྒྱུ་སྐར་ལྟ་བུའི་དབུས་ན། སྟོབས་འབྱོར་མངའ་ཐང་ཟླ་བ་ཉ་གང་ལྟ་བུར་གསལ་བའི་སྟོབས་ཀྱི་འཁོར་ལོས་སྒྱུར་བ་ཆེན་པོ་དགའ་ལྡན་ཨེར་ཏི་ནི་ཇི་ནང་། དུས་ཆེན་ཧོ་ཤུ་ཆའམ་ཚེ་དབང་བསྟན་འཛིན་ནམ་ཡོངས་གྲགས་ལ་རྒྱལ་པོ་ཇི་ནང་ཞེས་གྲགས་པའི་ཆོས་ཀྱི་རྒྱལ་པོ་དེ་ཉིད། དབུས་གཙང་ཆོས་ཀྱི་ཞིང་དུ་སེ་འབྲས་དགེ་གསུམ་ལ་མཆོད་མཇལ་དང་མང་མཇལ་བགྱིད་པའི་སྐབས་ཤིག་ལ། ཀུན་མཁྱེན་འཇམ་དབྱངས་བཞད་པ་སྐུ་ཕྲེང་དང་པོ་དབང་དཔོན་ངག་དབང་བརྩོན་འགྲུས་ཁོང་ཉིད་ཀྱིས་འབྲས་སྤུངས་སྔགས་ཁང་འཇིགས་བྱེད་བསྐྱར་བཅོས་མཛད་ནས། རབ་གནས་ཀྱི་ཡོན་བདག་སྒོ་སྐབས། ཇི་ནང་རྒྱལ་པོ་དང་ཐོག་མར་མཇལ་བས་ངའི་ཁྱིམ་བདག་མགོན་མེད་ཟས་སྦྱིན་ཁྱོད་ཡིན་ཞེས་ཐུགས་དགྱེས་པ་དང་། ཇི་ནང་དབང་གིས་ཀྱང་མདོ་སྨད་དུ་འབྱོན་པར་གསོལ་བ་བཏབ་པས། ཁོང་གིས་ཀྱང་། ང་མདོ་སྨད་དུ་འོང་ན། ཁྱོད་ཀྱིས་དགོན་པ་འབྲས་སྤུངས་ཙམ་ཞིག་འདེབས་ཨེ་ཐུབ་གསུངས། རྒྱལ་པོའི་ཞལ་ནས། དེ་ཙམ་གྱིས་ཁས་ལེན་དཀའ་ཡང་དགོན་ཆེན་ཞིག་འདེབས་རྒྱུའི་ཁས་ལེན་འབུལ་ཞེས་པས་ཀུན་མཁྱེན་ཆེན་པོ་ཐུགས་ཧ་ཅང་མཉེས་ནས་མདོ་སྨད་དུ་ཕེབས་པར་ཞལ་གྱིས་བཞེས། ས་གླང་སྟེ་སྤྱི་ལོ་1709ལོར། ཨ་མདོ་འཇམ་དབྱངས་བཞད་པ་དེ་ཉིད་མདོ་སྨད་དུ་ཆིབས་བསྒྱུར་གནང་བར་གྲ་སྒྲིག་བྱས་ཏེ། གྲྭ་ས་གྲྭ་ཚང་སོ་སོར་མང་འགྱེད་དང་སྤྱི་འཇོག་སོགས་གྱ་ནོམ་པ་གནང་། དགའ་བ་གདོང་གི་ཆོས་སྐྱོང་དང་འབྲས་སྤུངས་ཆོས་སྐྱོང་སོགས་ལ་ཁྲིམས་གཅོད་མཛད་པའི་སྐུ་རྟེན་སོགས་ལས་ད་ལམ་ཤ་ཟན་གྱི་རྒྱལ་པོའི་བཀོད་པ་བཟློག་ཏུ་དཀའ་ཞིང་། བྱང་ཕྱོགས་རྒྱ་བོད་ཡུལ་གྱི་སེམས་ཅན་རྣམས་ལ་དམ་པའི་ཆོས་ཀྱི་བགོ་སྐལ་སྩལ་བའི་དུས་ལའང་བབ་ཡོད་པས། ཆིབས་ཀྱི་ཁ་ལོ་བསྒྱུར་བ་ལ་བགེགས་རིགས་བར་ཆད་ཀྱི་མཚན་མ་ཆེར་མེད་པས། འདིས་ཀྱང་རྣམ་པ་ཀུན་ཏུ་འཕྲིན་ལས་གང་དྲག་ཨེ་འབྱུང་ལྟ་ཞེས་པ་སོགས། དེ་ནས་ལྷ་སར་མཆོད་མཇལ་དང་བསྟན་པ་རྒྱས་པའི་བསྔོ་སྨོན་གང་རྒྱས་གནང་། ལོ་དེའི་ཟླ་དྲུག་པའི་ཚེས་17ཉིན་ལྷ་ས་ནས་མདོ་སྨད་དུ་ཆིབས་བསྒྱུར་མཛད། དེ་དུས་བར་ཁམས་ཀྱི་ས་ཆ་ཐམས་ཅད་མཚོ་སྔོན་གྱིས་འཛིན་བཞིན་པ་ཡིན་པས། རྫ་ཆུ་ཁ་ན་རྒྱལ་པོའི་ཇི་ནང་གི་སུ་རིགས་ཡོད་པའི་སྟེང་དུ་ཕེབས་པར། བསུ་སྐྱེལ་དང་བསྙེན་བཀུར་ཕུན་སུམ་ཚོགས་པ་བྱས། དེ་ནས་རིམ་བཞིན་འབྲི་ཆུ་བརྒལ་ནས་མཚོ་སོ་ལོ་མའམ་མཚོ་སྐྱ་རེངས་བརྒྱུད་ནས་ཕེབས། དེ་དང་གཉིས་པ་ནས་ཇི་སྲིད་དང་པོ་སྟེ། སྟོབས་ཀྱི་འཁོར་ལོས་སྒྱུར་བ་དགའ་ལྡན་ཨེར་ཏེ་ནི་ཇི་ནང་། སྲས་དོན་གྲུབ་དབང་རྒྱལ། དཔོན་རྣམ་རྒྱལ་ཚེ་བརྟན་སོགས་ཀྱིས་ཐོག་དྲངས་གྲྭ་བ་300ལྷག་གིས་ཇི་སྲིད་དང་མཆོད་ཡོན་རྣམས་མཇལ་འཕྲད་མཛད། དེ་ནས་རིམ་བཞིན་རྨ་ཆུའི་ཁར་ཕེབས། ཆུ་བོ་གངྒཱ་ཡང་འདི་ལས་ཆེ་རིང་མེད་པ་འདྲ་གསུངས་ནས་བསྔགས་བརྗོད་མཛད། རྨ་ཆུའི་ཁུག་ནས་མིའི་དབང་མོ་དཔོན་མོ་རྣམ་རྒྱལ་སྒྲོལ་མ་གཙོ་བྱས་ནས་རྟ་བ་སྟོང་གི་ཇི་སྲིད་བར་བ་བསུས། ཟླ་དགུ་པའི་ཚེས་6ཉིན་ལྷ་མོ་བླ་མཚོ་ལ་གནས་གཟིགས་མཛད་པའི་ཁངས་ཆེན་པོ་ཞིག་འབབ་པར་དམག་ཟོར་མ་རྗེ་བའི་ལྟས་སུ་འདུག་གསུངས། ཚེས་7གྱི་ཉི་དྲོས་དེ་ལ་རྟ་བ་བརྒྱ་ཕྲག་མང་བོའི་ཇི་སྲིད་དང་། གྲྭ་བ་རྣམས་ཀྱིས་སེར་ཕྲེང་མཛད་དེ་དང་པོ་མདོར་དཔོན་ཚང་གི་འུར་དགེ་རུ་གཤེགས་པས། དཔོན་ཚང་ནས་སྟོན་ཆེན་སྤེལ། བཀའ་རམས་གཉིས་ཀྱིས་ཚོགས་ལངས་བྱས། དཔོན་ཚང་གིས་རྗེ་ཉིད་ལ་གཟིམ་སྒར་ཆམ་ཕག་ཞིག་དང་ཕྱག་ཕྱི་བ་རྣམས་ལ་སོ་སོར་གུར་རེ་ཕུལ་ཏེ་ དཔོན་སློབ་འཁོར་གྱིས་ཉམས་བདེ་ཞིང་བག་ཕེབས་པར་བཞུགས། ལོ་རྗེས་མའི་ཟླ་གསུམ་པའི་ཚེས་3གྱི་ཉིན། བཞུགས་སྒར་བཏེགས་ཏེ་ཤ་བོའི་རྩེ་མདོར་ཕེབས། ཟླ་བ་དེ་གའི་ཚེས་15འི་ཉིན་ཀུན་མཁྱེན་ཆེན་པོའི་ཞལ་ནས། གནས་འདི་ལ་ཤ་བོའི་རི་རྩེ་ཟེར་བའི་མིང་ལེགས། ཆུ་ཡང་གཡས་སྐོར་དུ་འབབ་པའི་ཞལ་བཟང་བ་བཅས་རྟེན་འབྲེལ་མ་བསྒྲིགས་རང་འགྲིག་ལྟ་བུར་འདུག་པས། བཅོམ་ལྡན་འདས་ཀྱི་དུས་འཁོར་རྩ་རྒྱུད་དང་ཤེར་མདོ་གསུང་བའི་དུས་ཡིན་པས་ཚེས་གྲངས་ཀྱང་བཟང་། གྲྭ་ཚང་འཛུགས་པའི་མིང་ཙམ་བྱེད་དགོས་གསུངས་ནས་དགེ་བའི་བཤེས་གཉེན་ངག་དབང་བཀྲ་ཤིས་ཆོས་ཁྲིམས་པར་བསྐོས། དཔོན་ཚང་གིས་གྲྭ་བ་གསར་15ཕུལ་ཏེ། སྟག་ལོ་ཧོར་ཟླ་གསུམ་པའི་ཚེས་15འི་སྔ་དྲོ་གསོ་སྦྱོང་མཛད་དེ། གུང་ཚིགས་སྐབས་བཀའ་རམས་པ་རྣམས་དང་གསར་ཞུགས་ཀྱི་གྲྭ་བ་15བཅས་དགེ་འདུན་པ་100ལྷག་ཙམ་ཆོས་གྲྭའི་ལུགས་ལྟར་འཚོགས་པ་ལ། ལམ་རིམ་ཆེན་མོའི་དབུས་ནས་གསུང་ཆོས་མདོར་བསྡུས་ཤིག་སྩལ། བརྩི་བཞག་ལ་བདེ་མཆོག་དྲུག་ཆེན། གསང་འདུས་དྲུག་ཀ། དེའི་བསྐྱེད་རྫོགས། འདུལ་མཛོད། རྣམ་འགྲེལ་དབུ་མ་མཐར་ཕྱིན། བསྡུས་གྲྭ་རྣམས་ཉི་མ་15འི་རིང་རྗེ་ཉིད་མ་ཆག་པར་ཕེབས་ཏེ་གནང་ཞེས་རྣམ་ཐར་སྐལ་བཟང་འཇུག་ངོགས་ལས་གསུངས། རེད། སྔོན་གྱི་སྨོན་ལམ་གྱི་མཐུ་ལས་བླ་དཔོན་འདི་ཉིད་ཡུལ་འདིའི་མགོན་དང་སྐྱབས་གཅིག་པུ་སྟེ། ཁྲི་ཆེན་ངག་དབང་བཀྲ་ཤིས་ཞལ་ནས་ཀྱང་། ཀུན་མཁྱེན་རིན་པོ་ཆེ་དང་ཇོ་ནང་དཔོན་རྣམ་པ་གཉིས་ལ་དད་པ་ཆད་མེད་ཅེས་ཚོགས་གཏམ་ཡང་ཡང་གནང་མྱོང་ཞེས་གསུངས་ཡོད། རེད། དེ་རིང་གི་སྐབས་སུ་དེ་ཙམ་ཞིག་གིས་ཆོག་ནི་བྱེད། རེད། གྲོགས་པོ་རྣམ་པ། ལོ་རེ་རེའི་ཧོར་ཟླ་དྲུག་པའི་ཚེས་4ལ་བླ་བྲང་ནས་དགེ་འདུན་པ་བཅུ་ཕྲག་རེ་རྩེ་གཞུང་ཤ་བོའི་རི་རྩེ་འདིར་ཕེབས་ནས་བཀྲ་ཤིས་གསོ་སྦྱོང་ལེན་པའི་ཕྱག་སྲོལ་ཡང་ཡོད་ལ། 2009ལོའི་ཧོར་ཟླ་དྲུག་པའི་ཚེས་4ལ་བླ་བྲང་བཀྲ་ཤིས་འཁྱིལ་ཕྱག་འདེབས་མཛད་ནས་ལོ་འཁོར་300འཁོར་བའི་རྟེན་འབྲེལ་དེ་དགོན་པ་གཞུང་ནས་ཚགས་བཙུགས་ཏེ། བླ་བྲང་བཀྲ་ཤིས་འཁྱིལ་གྱི་འདུལ་འཛིན་ཆེན་པོ་ཡོངས་ཀྱི་དགེ་བའི་བཤེས་གཉེན་མ་སོག་བསོད་ནམས་རྒྱ་མཚོ་སྐུ་འཁོར་100ལྷག་དང་། སོག་རྫོང་གི་དགོན་པ་བཞིའི་དགེ་འདུན་པ་བཅས་ཤ་བོའི་རི་རྩེའི་བཞུགས་ཁྲིའི་ཐང་ངམ། གནས་འདིར་ཕེབས་ནས་བཀྲ་ཤིས་གསོ་སྦྱོང་བླངས་པ་དང་། དམ་བཅའ་བཙུགས་ཏེ། དགེ་ལྡན་བསྟན་པའི་རིང་ལུགས་དྲི་མ་མེད་པ་འདི་ཕྱོགས་དང་ཕྱོགས་སུ་མཆེད་པའི་བསྔོ་སྨོན་གང་རྒྱས་གནང་བ་བཅས་སོ།